ཕྱོགས་བཞི་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོ་རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་ར་ངོས་ནས་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་། ང་རང་བདེ་པོ་ཡིན། ཨ་ནི་དེ་རིང་བརྙན་ཐུང་ཐུང་ཐུང་ཅིག་རྣམ་པ་ཚང་མ་ལ་ཕན་ཐོགས་ཆེན་པོ་ཡོད་པ་ཞིག་བཟོ་གི་ཡོད། དེ་འདྲ་སོང་ཙང་རྣམ་པ་ཚང་མས་མགོ་ནས་རྐུབ་བར་དུ་ངེས་པར་དུ་གཟིགས་རོགས་གནང་། ད་ག་ནང་བཞིན་ཨ་ནི་རྣམ་པ་ཚོ་རབ་ལ་བྱུང་བ་ཡིན་ན་དེ་ལ་སབ་སི་ཀ་རའིབ་དང་ཨ་ནི་ཤེར་ཨ་ནི་མཆན་སྐྱོན་ཡག་དགའ་རྟགས་གནང་ཡག་ཨོ་དེ་འདྲའི་གི་རིགས་གང་ཐུབ་ཐུབ་ཅིག་གནང་རོགས་གནང་ཞུ་ཡ་ཡིན། རྣམ་པ་ཚོ་ཐུགས་ལ་སྤྲོ་པོ་བྱུང་ན། ཨ་ནི་གལ་ཆེ་ཤོས་དེ་རྣམ་པ་ཚོས་འདི་ཕར་གང་མང་མང་ཅིག་མི་ལ་ཕར་མི་ལ་ཕན་ས་རེད་བསམ་པའི་རྣམ་པ་ཚོའི་ཐུགས་ལ་དེ་འདྲ་ཞིག་འཁོར་སོང་ན་གང་མང་མང་ཅིག་ཤེར་གནང་རོགས་གནང་། མང་པོ་ཅིག་གིས་ད་ལྟ་དཀའ་ངལ་འདི་འདྲའི་ནང་ལ་ཧ་མ་གོ་བ་ཅིག་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། ད་དེ་རིང་ག་རེ་བཤད་ཡ་ཡིན་ཞུས་པ་ཡིན་ན། ད་ལྟ་ཀོ་བིད་ཝེག་སིན། ཀོ་བིད་ཝེག་སིན་ད་ལྟ་ངས་དང་པོ་དེ་བརྒྱབ་པ་ཡིན། ཕར་སི་ཊི་ཌོ་སི་ལབ་པ། ཀོ་བིད་ཀྱི་དེ་འདྲ་ཅིག་སྔོན་འགོག་གི་ཁབ་དང་པོ་དེ་བརྒྱབ་ནས་ཨ་ནི་འདིའི་གཞུག་གུ་ལ་ག་རེ་ཡོང་གི་འདུག་གས་ཟེར་བ། ཨ་ནི་འདི་གལ་སྲིད་གཟུགས་པོ་ལ་མ་བདེ་བ་དེ་འདྲ་བྱུང་བ་ཡིན་ན་ཨ་ནི་འདི་ལ་སྨན་ག་རེ་ཟ་དགོས་འདུག་གས་ཟེར། འོ་འདིའི་སྒང་ལ་ཡིན། ཡིན་དུས་ད་ནས་ཁབ་འདི་ཁ་སང་ད་རྣམ་པ་ཚོ་ངས་ངོ་དེབ་ནང་ལ་བླུགས་བཞག་ཡོད་ཟེར་སྲིད་པ་རེད། ཁ་སང་ཁའི་ཉིན་མོ་བརྒྱབ་རེད། བརྒྱབ་ནས་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན་ཁབ་འདི་བརྒྱབ་ནས་རྩ་བའི་དེ་མུར་དཀའ་ངལ་དམིགས་བསལ་གང་འཕྲད་ཡ་མི་འདུག་ཨ་ནི་ད་བར་གྱི་ཆུ་ཚོད་དྲུག་བདུན་དེ་འདྲའི་ཅིག་གི་རྗེས་ནས་ཨ་ནི་དེ་ཅིག་གཟུགས་པོ་ལ་མངོན་རྟགས་ག་རེ་ཡོང་སོང་ཞུས་པ་ཡིན་ན། ཅིག་གཟུགས་པོ་ཅིག་ཏོག་ཙམ་ཐང་ཆད་པའི་རྣམ་པ་དེ་འདྲ་ཞིག་སླེབས་ཀྱི་འདུག་ཤུགས་ཆེ་པོ་མི་འདུག་འདི་ནས་ད་སྨན་དེ་འདྲ་གང་དགོས་ཟ་ཡོད་མ་རེད། དགོང་དག་ཉལ་ནས་ཨ་ནི་མཚན་ཐོ་རངས་ཆུ་ཚོད་3པ་3ཕྱེད་ཀ་4པ་འདིའི་བར་དུ་ལ་གཟུགས་པོ་ལ་རྔུལ་ནག་ཞེ་པོ་ཅིག་ཐོན། གཉིད་ཁྱོན་ནས་མ་ཁུག་ཡ། ཨ་ནི་ཕལ་ཆེར་ཆུ་ཚོད་2པ་ཟིན་ས་རེད། མགོ་བོ་གི་གཞོགས་གཡས་ཕྱོགས་དེ་ལ་ད་མི་སོ་སོ་ལ་ན་ཚ་དེ་མི་འདྲ་ཡོང་སྲིད་ཀྱི་རེད་བ། སོ་སོའི་གཟུགས་པོའི་ཁམས། ང་གི་མགོ་བོ་གི་གཞོགས་གཡས་དེ་ནས་ཚུར་ནང་ལོགས་ནས་གཏིང་ནས་ཟུག་ཞིག་འདུག་སྟངས་འཐེན་ནས་ངས་འདྲ་བོ་ཞིག་ཏོག་ཁྲ་མེ་ངའི་གི་རྣམ་པ་ཅིག་དེ་ལྡིང་ལྡིང་མེད་ཅིག་ཟུག་ཁོ་ར་ཏོག་རྒྱབ་ཡོང་ངེས་ཅིག་དཔེ་སེམས་ལ་གཟན་པོ་ཅིག་ཡོང་གི་འདུག་འོ་འདི་ཅིག་ཡོང་གི་འདུག་ཨ་ནི་དཔུང་པ་ལ་ཁབ་རྒྱབ་རྒྱོག་འདི་ལ་ད་ལྟའི་ཟུག་དེ་ཁོ་སྐབས་སྐབས་ལ་བཀྱག་ཡག་ཉེན་ཅིག་ལ་ཟུག་ཅིག་རང་རྒྱག་གི་འདུག་ད་ལྟ་དེ་ཚོ་ད་ཁབ་རྒྱབ་དུས་ད་ནི་ཡོང་གི་འདུག་ང་ཚོ། འོ་འདི་འདྲས་ཅིག་རེད་ཤག་ད་འདི་ལ་ཨ་ནི་སྨན་ག་རེ་ཟ་དགོས་ཀྱི་འདུག་ཞུས་པ་ཡིན་ན། སྤྱིར་བཏང་ངས་འདི་ལ་ཨ་ནི་ང་ཚོ་མགོ་བོ་འདི་ཚོ་ན་ཡོང་གི་འདུག་འདི་ལ་འདི་ཚོ་ན་ཡོང་གི་འདུག་མཉམ་དུ་ཨ་ནི་ད་ཉི་མ་གཅིག་གཞུག་གུ་ལ་ཨ་ནི་མགོ་བོ་ན་གཟུགས་པོ་ལ་ག་རེ་དཀའ་ངལ་ཡོང་གི་འདུག་ཟེར་ན་དམིགས་བསལ་གྱི་རུས་ཚིགས་ལ་འདི་འདྲ་རྒྱག་མི་འདུག་ནང་ལོགས་ནས་གང་ལྟར་གཟུགས་པོ་ལ་ཡ་ཙམ་མ་ཙམ་འགྲོ་བའི་ནམ་རྒྱུན་ང་ཚོ་ཆམ་པ་སྡུག་ཅག་འདི་དེ་ཚོ་ནས་ཨ་ནི་གཟུགས་པོ་ལ་ཤུགས་མེད་རྒྱུ་ཆགས་ཀྱི་ཡོད། འོ་འདི་ཆགས་ཀྱི་འདུག་ཧད་ཡོང་མི་ནམ་སང་དེ་ལས་ཀ་བལྟས་ཕྱིན་ཧད་ཡོང་ནས་དཀའ་ལས་ཞེ་པོ་ཅིག་ཁག་གི་འདུག་དེ་ཡོང་བདེན་པ་ཡོང་གི་འདུག་ད་ཡིན་ནའི་མི་ཚང་མ་ལ་ཡོང་ངེས་ཁེལ་བ་མ་རེད་པ། ང་ལ་འདི་འདྲ་བྱུང་སོང་། ཨ་ནི་ངའི་རོགས་པ་ལ་བལྟས་ཚེ་གཟུགས་པོ་རུས་ཚིགས་ན་ཡ་དང་ཨ་ནི་མགོ་བོ་ན་ཡ་འོ་འདི་འདྲ་བྱུང་སོང་། དེ་ནས་ཨ་ནི་སྨན་ངས་སང་ཉིན་ཞོགས་ཀས་དེ་ངས་སྨན་གཞན་དག་གང་ཟ་མེད། ངས་དང་པོ་གཟུགས་པོ་འདི་སྙོམས་ཡག་ཆེད་དུ་ང་རང་ཚོ་ནམ་རྒྱུན་དུ་ནོར་བུ་བདུན་ཐང་ཨ་གར་35ཁྱུར་མ་བཏུང་ཡིན། བཏུང་ཡིན་ཏེ། ད་50%ཙམ་ཕན་སོང་། ད་བོད་སྨན་གྱི་དེ་ཚོའི་སྒང་ལ་ཅིག་གློ་བུར་དུ་ཕན་ཡ་དེ་མྱུར་པོ་ཞིག་ཁག་པོ་རེད་ཤག་ལམ་སང་ཕན་ཡ་དེ། ཨ་ནི་དེ་ནས་ངའི་རོགས་པ་གིས་ག་རེ་ཟ་རེད་ལབ་པ་ཡིན་ན། ཨ་ནི་པེ་ར་སི་ཊ་མོལ་500mg ཟ་རེད། འདི་གིས་ཞེ་པོ་ཡག་པོ་ཕན་ཤག་ད་ག་ནང་བཞིན་ང་ལ་ང་རང་གི་ནམ་རྒྱུན་དུ་ང་རང་གི་ནད་པ་རྒྱ་གར་གྱི་སློབ་སྦྱོང་ཡག་པོ་ཡོད་མཁན་སྨན་པ་འདི་འདྲས་ལ་འདི་ཡོད་རེད། ཁོང་ཚོས་ང་ལ་ཨ་ནི་ངས་ཁབ་རྒྱག་ཡིན་ཟེར་ལབ་དུས་ཙམ་ནས་ཁོང་ཚོས་ག་འདྲས་བྱུང་སོང་ཚུར་དྲི་བ་ཡང་སེ་སླེབས་ཀྱི་འདུག་བརྒྱུད་རིམ་འདིའི་ནང་ལོགས་ནས་ཨ་ནི་ཁོང་ཚོས་ང་ལ་འདི་འདྲས་ཡོང་གི་འདུག་ལབ་དུས་ཙམ་ནས་ཁོང་ཚོས་ང་ལ་ཌོ་ལོ་500ཟ་ས། ཌོ་ལོ་650ཟ་ས། ཨ་ནི་ངས་ཌོ་ལོ་རང་མ་རེད། ཡིན་ནའི་པེ་ར་སི་ཊ་མོལ་650དེ་ཟ་ཡིན། ཟ་ཡིན། པེ་ར་སི་ཊ་མོལ་500གཅིག་ཟ་ཡིན། འདི་གིས་ཡག་པོ་དཔེ་ཆགས་ཤག་ཨ་ནི་ཉིན་གུང་ངས་པེ་ར་སི་ཊ་མོལ་500ཟ་ཡིན། ཨ་ནི་དགོང་དག་ཉལ་ཁ་ལ་པེ་ར་སི་ཊ་མོལ་650ཟ་ཡིན། ད་ཌོ་ལོ་650ང་ལ་མེད། གང་ལྟར་ཌོ་ལོ་དང་གཅིག་པ་རེད་ཤག་དེ་གཉིས། ཟ་དུས་ཙ་ནས་ད་ད་ལྟ་དང་པོ་ཉལ་ཁ་ལ་ག་ལ་ཟ་རེད། ད་རང་ཞོགས་ཀས་དཔེ་ད་ན་ཚ་ཅི་མེད་པ་ཆགས་ཤག་གཟུགས་པོ་སྔར་རྒྱུན་དང་ཤག་དབུགས་ཧད་ཡ་མི་འདུག་མགོ་བོ་ན་ཡ་མི་འདུག་ད་དཔུང་པ་གི་ད་ལྟ་ཁབ་ཀྱི་ཟུག་བརྒྱབ་པའི་འདི་ད་ལྟ་ཏེས་ཏེས་བསྡད་ཤག་འོ་དེ་འདྲས་ཅིག་རེད། དེ་འདྲ་སོང་ཙང་ང་རང་ཚོ་ རྣམ་པ་ཚོ་ཁབ་བསྐྱོན་ནས་ཨ་ནི་གཟུགས་པོ་ལ་ཅིག་མ་བདེ་བ་མི་འདྲ་མི་འདྲ་ཡོང་གི་རེད། ཁ་ཅིག་ལ་ཚིགས་ལ་ཟུག་རྒྱག་གི་ཡོད་ས་རེད། ཁ་ཅིག་ལ་གྲང་ཤུམ་རྒྱག་གི་ཡོད་ས་རེད། ད་མི་ཁ་ཅིག་ལ་ཡོང་གི་ཡོད་ས་རེད། མི་མང་ང་ལ་ཡོང་གི་ཡོད་ས་མ་རེད། དེ་འདྲ་སོང་ཙང་འདིའི་སྐབས་སུ་རྣམ་པ་ཚོས་ཟུར་ཕོག་འདི་སོ་སོ་འཁྱེར་མ་བདེ་བ་བྱས། ཡང་མིན་ན་ཌོ་ལོ་650མཆོད། ཡང་མིན་ན་པེ་ར་སི་ཊ་མོལ་650མཆོད། ཡང་མིན་ན་པེ་ར་སི་ཊ་མོལ་500mgམཆོད། འོ་འདི་ཞོགས་ཀས་གཅིག་དགོང་དག་གཅིག་མཆོད་དང་། ལས་སླ་པོ་ཅིག་དྲག་གི་འདུག་སེམས་ཁྲལ་ཁྱོན་བྱེད་དགོས་ཡ་མི་འདུག་འདི་གཅིག་ཞུ་འདོད་བྱུང་སོང་། གུས་པས་ཨ་ནི་སྔོན་འགོག་ཁབ། ཀོ་བིཌ་19འི་སྔོན་འགོག་ཁབ་བརྒྱབ་པའི་ཨ་ནི་ཅིག་ད་ཟུར་ཕོག་ཞུ་ནའི་རེད། སོ་སོའི་གཟུགས་པོས་ཁབ་འདི་ལ་གདོང་ལེན་བྱེད་སྟངས་ཀྱི་ཐོག་ནས་ནུས་པ་མ་འདང་བ་ཟེར་ནའི་རེད། འོ་འདི་འདྲའི་ཅིག་གི་སྐབས་ལ་དཀའ་ངལ་འཕྲད་སོང་ན་ཨ་ནི་འདི་ལ་སྨན་ག་འདྲས་ཟ་དགོས་ཀྱི་ཡོད་མེད་ཀྱི་ལམ་སྟོན་ཟེར་ནས་སོ་སོ་གི་མྱོང་ཚོར་དེ་ཕུལ་ཡོད། ཨ་ནི་རྣམ་པ་ཚོ་འདི་ཡག་པོ་འདུག་ཐུགས་ལ་དགོངས་ཡིན་ན་གང་མང་མང་ཅིག་བརྒྱུད་སྐུལ་དང་ཨ་ནི་གུས་པའི་ཡུ་ཊུབ་ཅེ་ནལ་འདི་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།